ཡང་ང་ཚོ་གི་སི་ཀེམ་འདྲ་བོ་ཅིག་བི་ཌི་ཡོ་འདི་ལ་སྐྱོད་དེ་ང་ཚོ་པུ་རུཕ་སྟོན་ང་ལ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་རྣམ་པ་ཚོ་ལ་ད་ལྟ་ད་གནས་ཚུལ་དེ་ཟིག་ད་ཏེས་མིན་ད་གནས་ཚུལ་ཛ་དྲག་འདྲ་མཐོང་སོང་ཡང་དེ་མེ་སེ་ཇི་དེ་ད་རང་ཚོ་ལ་ཁ་ཤས་མི་མང་རྣམ་པ་ཚོ་ཁ་ཤས་ལ་ཕལ་ཆེར་འབྱོར་ཡོད་ཀྱི་བསམ་གྱི་འདུག་ཁ་ཤས་ལ་འབྱོར་མིན་ཧ་མ་སོང་ར། ཨ་ནི་ད་ལྟ་ད་ང་རང་ཚོ་ལ་ད་ལྟ་དེ་ད་ཡུ་ཊུབ་གི་ཅིག་སྡིངས་ཆ་ཅིག་ཡོད་དུས་ཙམ་པ་ཅིག་ད་གསལ་བསྒྲགས་ཅིག་བྱེད་བྱས་ན་བསམ། ད་གསལ་བསྒྲགས་ད་གནས་ཚུལ་ཅིག་ཅིག་བྱས་ན་བསམ་རོགས་མཐོང་སོང་ར། ད་ལྟ་ག་ལབ་རེད། ང་ཚོ་ལ་སའིཌ་ནས་མི་གཅིག་གཉིས་ཤིག་གིས་འདི་རུ་ལབ་སོང་ར། ནི་ད་རང་ཚོ་ལ་ཅིག་བཤད་ན་བསམ་སོང་། ད་ནི་ཅིག་དེའི་གནས་ཚུལ་དེ་ག་རེ་བྱས་ལབ་ན་ད་ལྟ་ལྡི་ལི་ལ་ལྡི་ལི་མཇ་ནུ་ཊི་ལ་མ་རེད། ད་དེ་ཡང་ལྡི་ལི་ཁོ་རང་ལྡི་ལི་ཁོ་རང་ནང་ལོགས་ལ་ཨ་ནི་ད་ག་ལབ་རེད། སྤུ་གུ་དེང་སང་སྤུ་གུ་ཀིཌ་ནེབ་བྱེད་མཁན་མང་པོ་སླེབས་འདུག་སྤུ་གུ་ཀིཌ་ནེབ། ཨ་ནི་ཁ་ཤས་བུ་མོ་བརླག་ཡོད་འདུག་ལ། ཁ་ཤས་སྤུ་གུ་ཆུང་ཆུང་བརླག་ཡོད་འདུག་ལ། ཨ་ནི་རང་ཚོ་ད་ལྟ་ད་ཞེད་སྣང་ཚ་པོ་རང་ངོས་ནས་ད་སྤྱིར་བཏང་མི་ལུས་ཐོབ་ཡ་དེ་དཔེ་མི་སྲིད་དཀའ་ལས་ཆེན་པོ་རེད། དཀའ་ལས་ཁག་པོ་རེད། ཨ་ནི་ག་ལབ་ད་སོ་སོ་གི་ད་སོ་སོ་ཕ་མ་སུ་ཡིན་ན་ཧ་གོ་ར་ཡ། ད་སོ་སོ་སྤུ་གུ་གི་ཚེ་འདི་བརླག་པ་ཡིན་ན་ག་ཚོད་བློ་ཕམ་པོ་བྱུང་རེད། ཨ་ནི་ད་ད་ལྟ་སྤྱིར་བཏང་ད་ལྟ་དགུན་ཁ་བཙོང་ནས་སླེབས་ཡོད་རེད། ཨ་ནི་ཁ་ཤས་ཕྱི་རྒྱལ་ནས་ཚུར་སླེབས་ཡོད་རེད། ཨ་ནི་ད་ག་བ་ནས་བས་ད་ཡང་མ་ད་ཧི་མ་ཅལ་བསྡད་མཁན་ན་ང་ཚོ་སའུ་ཐི་ལ་འགྲོ་དགོས་རེད། ཁ་ཤས་སའུ་ཐི་ལ་འགྲོ་མཁན་ཧི་མ་ཅལ་བསྡད་ན་ཧི་མ་ཅལ་སླེབས་ཡོད་རེད། ད་ལོ་གསར་ཡོད་ལ་ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོ་ད་ད་ལྟ་མང་པོ་བྱོས་ར། ཨ་ནི་ཁོང་རྣམ་པ་ཚང་མ་ལ་ཡིན་ར། ད་མེ་སེ་ཇི་དེ་ཨ་ནི་སོ་སོ་སོ་སྤུ་གུ་ཆེན་པོ་ཆུང་ཆུང་བདག་པོ་རྒྱག་རོགས་བྱེད། ཨ་ནི་ད་ལྟ་ལྡི་ལི་ལ་ཅིག་དེ་ཁ་ལོ་ད་ནིའུ་སི་ཅིག་དར་འདུག་ལ། ད་གནས་ཚུལ་དེ་ཡ་ཏིས་ཅིག་ད་སོ་ཤལ་མི་ཌི་ཡ་ནང་ལོགས་མང་པོ་ཁྱབ་བསྒྲགས་ཆགས་འདུག་ར། ཨ་ནི་རང་ཚོ་མི་ད་ལྟ་སུ་ལྟ་ཡོད་ན་ལྕགས་པོ་བྱེད་རོགས་བྱེད་ལ་ཡ། ཨ་ནི་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་ར་ཡ། དེ་ལ་ཨ་ནི་ད་སོ་སོ་ལ་ད་ཡ་མི་1000 2000 3000 ག་ཚོད་ད་ནས་ད་གཅིག་གཅིག་ལ་བྱུང་ན་སྐད་ཆ་དེ་ཚོ་ཡ་ཕར་ཚུར་ཤེར་བྱེད་རོགས་བྱེད། ད་སྐད་ཆ་འདི་རང་ཚོ་ཡི་ད་མཐོང་ཡོད་ཀྱི་སོ་ཤལ་མི་ཌི་ཡ་ལ་ཡིན་ད་མང་པོ་ཞིག་མཐོང་སོང་ར། But still ང་ཚོ་ཡི་གཅིག་ལབ་ན་ཡག་པོ་ཡོད་ས་རེད་བསམ་སོང་། ག་ལ་ཟེར་ན་ཉི་མ་14་རེ་གི་15་རེ་གཅིག་ལ་མི་ almost like ག་ཚོད་ས་800 མི་800 800་ས་མི་བརླག་འདུག་ལ་ཟེར་ར། ད་མི་500་ས་ཟུར་འདུག་ལ། ད་བུ་མོ་ལོ་14་ནས་30་བར་ལ་བརླག་མཁན་མེན་ཡ། བུ་མོ་ལོ་14་ནས་30་བར་ལ་500 800་ནས་500་ཚ་སྤུ་ར་འོང་གི་རེད་འདུག་གཞན་པ་ད་སུ་ཡིན་ན་ང་ཧ་གོ་མ་སོང་ར། But མེན་ད་འོང་གི་ཉི་མ་ཉི་མ་ལ་ཉི་མ་ལ་མི་30 30 སྤུ་གུ་30 སྤུ་གུ་20་འདི་ཉི་མ་གཅིག་ལ་བརླག་གི་འདུག་ཟེར། འདི་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཡོད་འདུག་ད་དེ་ཁྱེད་རང་ཚོ་གཟབ་གཟབ་བྱས་གལ་ཆེན་པོ་རེད་མ་རེད། རེད། ཨ་ནི་འོང་འདི་རེད་ན་འོང་འདི་གསལ་བསྒྲགས་ཞུ་དགོས་བསམ་སོང་། ཨ་ནི་རང་སོ་སོ་ཡིན་ན་ཁ་ལ་ལྡི་ལི་ལ་ན་ད་དེང་སང་མི་མང་ཆེ་ཁོ་ར་ལྡི་ལི་ལ་འདུག་ཨ་ཡ། ཁ་ལ་ན་ད་བོད་པ་ཡིན་ན་ནི་ཅིག་ག་བ་འགྲོ་ན་བས་ལྡི་ལི་ལ་དང་པོ་ཉིད་ལ་སི་ཊོབ་བྱེད་ཀྱི་འདུག་ཨ་ནི་ལྡི་ལི་ནས་གནམ་གྲུ་ཁྱེར་ནས་ལྡི་ལི་ནས་བྷ་སི་འདྲ་བོ་ཁྱེར་ཀར་འདྲ་བོ་ཁྱེར་ཕྱིན་ ད་འདི་ལྡི་ལི་འདི་ཨེ་འདྲ་འཛོམས་ས་ཡོད་ན་ཡོད་ན་མ་རེད། ཚ་པོ་རེད་ད་ར་སྐྱེས་མ་ཆགས་ཡོད་ད། འོ་འདི་རེད། ཨ་ནི་དཔེ་ཞེད་སྣང་ཚ་པོ་འདུག་ད་ལྟ་བོད་པ་རོ་སྤུ་གུ་རོ་དང་ཨེ་འདྲའི་བུ་མོ་རོ་བརླག་ཡོད་ད་ང་གོ་མ་སོང་། But ཨེ་འདྲ་རོ་མང་པོ་ཞིག་ཆགས་འདུག་མ་བྱུང་ཉིད་ལ་ལྕགས་པོ་བྱས་ཏེ་གལ་ཆེན་པོ་བསམ་གི་འདུག་འོ་ཅི་ནས་ང་ཚོ་ཤེ་རིང་བྱེད་འོ་ད་ར། ཁྱེད་རང་ཚོ་སུ་ལྟ་གི་ལ་ལྕགས་པོ་བྱེད་རོགས་བྱེད་ད་ལྟ། རེད། དེ་དང་ང་ཚོ་དེ་ང་ཚོའི་སྐད་ཆ་ལབ་རྒྱུ་དེ་རྒྱ་གར་ནང་ལོགས་ཏུ་འགྲོ་གི་མ་རེད། ང་ཚོ་ལྟད་མོ་ལྟ་མཁན་ཚང་མ་བོད་པ་ར། ཨ་ནི་ཅིག་ཕན་ཐོགས་ན་བསམ་ད་ཨེ་འདྲ་མ་བྱུང་ཉིད་ལ་དེ་རེད་བ། ད་གསལ་བསྒྲགས་འདྲ་བོ་ཆགས་པ་རེད། ཨ་ནི་be careful. ཨ་ནི་གཅིག་པོ་ག་བ་པ་ནི་མ་འགྲོ་རོགས་བྱེད། Especially དགོང་དག་ལ་ཨ་ནི་སོ་སོ་མཉམ་དུ་husband, boyfriend, ཨ་མ་ཨ་ཅག་ཅིག་ཡིན་གཅིག་མིན་གཅིག་ཁྱེར་འགྲོ། Especially like ཏིས་ཅིག་ས་ཆ་སྟོང་པ་འདྲ་བོ་འགྲོ་ཡ་ཡིན་ན་ད་crowded places ལ་ད་དེ་ག་མ་ཇ་ནུ་ཊི་ལ་འདྲ་བོ་ད་ངས་འདི་ཆགས་ཀྱི་བསམ་གྱི་མི་འདུག་འདྲ་ཡ། But ས་ཆ་ཏིས་ཅིག་སྟོང་པ་འདྲ་བོ་ཡོད་ཡ། མི་ཡོད་ལ་མ་ཡོད་ལ་དེ་ཚོ་དེ་འདྲའི་བར་ལ་རང་སོ་འགྲོ་དགོས་ཡོད་ན་ཨ་ནི་ནག་ཁུང་འདྲ་བོ་ལ་ཨ་ནི་be careful. རོགས་པ་མཉམ་དུ་འགྲོ་རོགས་གྱིས། དཔེ་ཞེད་སྣང་ཚ་པོ་འདུག་ཨ་ནི་སུ་ཡིན་ན་བས་བརླག་སྲིད་ར། རྒྱ་གར་གཅིག་པོ་ང་ཚོ་བོད་པ་ཁེངས་བསྡད་ཡོད་རེད། དེ་ལ་ཡོད་ཡ། སུ་ཡིན་ན་བས་ནི་ཡིན་སྲིད་རེད། ཨ་ནི་དེ་བྱས་ནས་ཁོ་ཚོ་གིས་ད་རྒྱ་གར་རང་ཟིན་གྱི་ལམ་ད་ཡིན་གྱི་བར་ར། ཕྱི་དྲོ་འགྲོ་དུས་ཙམ་པ་ཁ་པར་ཞིག་ད་མ་ལྟ་བ་བྱེད་ར། ཨ་ནི་ཁ་པར་ལྟ་ཡོད་ན་སོ་སོ་རུམ་ནང་ལས་ནང་ལས་དུ་ལོ་ལོ་ལྟ་ཡོད་ར་ཡ། རེད། མང་པོ་ཡར་མར་འགྲོ་དུས་ཙམ་པ་ཁ་པར་ར་ཁ་པར་རྐུ་མ་གཅིག་གིས་ཁ་པར་འཁྱེར་འགྲོ་བ་བྱེད་སོ་སོ་ ཁ་པར་སིམ་ཁ་པར་འཚོལ་ག་འགྲོ་ཡ་ཡིན་པ་ར། རྒྱབ་ལོགས་ཅ་ལག་དང་སྤུ་དང་ཚང་མ་བརླག་འདྲ་ཁ་འོ་དེ་ཊི་རིག་ཨེ་འདྲ་ཡོད་ར་ཡ། དེ་ཨེ་འདྲ་ལབ་ཀྱི་འདུག་སོ་ཤལ་མི་ཌི་ཡ་ནང་ལ་ཡ། ཁྱེད་རྣམ་པ་ཚོ་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཡོད་གལ་ཆེན་པོ་རེད། ཨེ་འདྲ་ཟེར་ནས་ ཕོན་ལ་མང་མང་མགོ་འཐོམ་མ་འཐོམ་རོགས་བྱེད། ང་ནི་ཕོན་ལ་མགོ་འཐོམ་གྱི་ང་མེད། ལམ་ཁ་འགྲོ་འགྲོ་འགྲོ་བྱེད་དུས་ང་ཕོན་ལ་ཅེག་ལྟ་ཡི་མེད། ཁ་ཤས་ད་མཐོང་གི་འདུག་ཨེ་འདྲ་ཨེ་འདྲ་བྱེད་འགྲོ་ད་ཝག་བྱེད་ནི་ར། ཨ་ནི་ཁ་ཤས་བོར་ང་ཧང་མེད་ར། But don't do that please ར། ཕོ་རེད། ལམ་ཁ་འགྲོ་དུས་ལམ་ཁ་འགྲོ་དུས་ད་ཕྱི་ལོགས་སོ་སོ་ཞེ་ཆ་ཡོད་ད་གེམ་འདུག་ཡ། ད་ལྡི་ལི་དམིགས་བསལ་ཞེ་དྲག་ཚ་རོགས་འདུག་ད་ལྡི་ལི་ཡོད་ཡོད་ལ་འགྲོ་དུས་ཙམ་པ་ཡ་ཕོན་སི་ཊབ་མགོ་མ་འཐོམ་པ་བྱས། སོ་སོ་རུམ་ལ་སླེབས་བཏང་ན་འགྲིག་གོ་རེད། སོ་སོ་ཟ་ཁང་ནས་ད་བཏང་ན་འགྲིག་གོ་རེད། པ་ཕྱི་ལོགས་ཨེ་འདྲ་དཔེ་མི་སྲིད་རིགས་ཆེན་པོ་རེད་བསམ་གི་འདུག་ར། མོ་ཊ་ཡི་དཔེ་ནི་ཞུ་སྲིད་ར་ཡ། དེ་འདྲ་བྱས་ན་ད། ཨ་ནི་མཉམ་དུ་འཕྲིན་ལས་མོ་རང་ལ་སི་ཀེམ་ཁེ་ས་ཆ་འཕྲོད་ཟེར་ཙི་སི་མ་བྱས་དགོང་མོ། དེ་མེད་ན་ང་ལ་སི་ཀེམ་ཆགས། Oh my god། འོ་དེ་ལ་ཡ་གལ་ཆེན་པོ་མཐོང་ཚེ་ཕན་ཐོགས་འདུག་ང་རང་བི་ཟི་ཆགས་ནས་བེ་ལ་ཀུ་པི་འགྲོ་ཡ་ར་ང་ཚོ་གཉིས། ཨ་ནི་དེ་ལས་ཀ་མང་པོ་ཅིག་ཡོད་ར་ཡ། མ་འགྲོ་ངེས་ལ་ད་ལས་ཀ་མང་པོ་ཡོད་ར། འོ་དེ་ཚོ་པུ་ར་ཕྱིན་ནས་བེད་ཁོ་རང་དྲན་པ་བརྗེད་ཤག་གཞན་པ་ང་ལ་གོ་སམ་ཧབ་ཏ་ད་འདི་ཆ་ཉི་མ་ཁ་ཤས་ཆགས་ར་ཡ། ཉི་མ་དྲུག་འགྲོ་ཡ་ཚར། ག་དུས་སི་ཊར་ཊི་བྱས་ལབ་ན་ཧབ་ཏ་ཉི་མ་13་14་ངེས་ལ་སི་ཊར་ཊི་བྱས། ཧབ་ཏ་གཉིས་ཟིན་པ་ཆགས་ཤག་ད་ང་ཤོར་མེད་ད་ཡ། ཨེ་འགྲོ་ས་ཡ་ཨ་ལེ། ཨེ་འགྲོ་ཅིང་སེ་ད་ངས་རང་ཚོ་ལ་འདི་ཨི་མེལ་འདི་སི་ཀི་རིན་ཤོཊ་བྱས་ནས་ངས་རང་ཚོ་ལ་པུ་རུཕ་བྱས་ནས་བཞག་གོ། རེད་རེད། ག་རེ་ཆགས་ལབ་ད་ང་ལ་ཧབ་ཏ་གཅིག་ཟིན་ངེས་ལ་ཧབ་ཏ་གཉིས་ཟིན་ངེས་ལ་ཡིན་རྒྱུ་རེད་ད། ཨེ་འགྲོ་ཅི་རེད། དེ་དུས་སུ་ང་ལ་ཨི་མེལ་ཅིག་སླེབས་སོང་ཡ། འོ་དེ་ལ་ཨེ་འདྲ་ལབ་ཤག་པེ་པཱལ་ནས་རང་གིས་ག་རེ་རེ་ཅིག་པར་ཆེས་བྱེད་འདུག་ལབ་ཤག་ར། པར་ཆེས་བྱེད་འདུག་ཨ་ནི་དེ་སྒོར་མོ་ག་ཚོད་ལ་སི་USA་གི་ཅིག་སྒོར་མོ་350་རེ་གི་ཨེ་འགྲོ་ཅིག་ལབ་ཤག་ར། འོ་དེ་ག་གི་ཁྱོད་ཅ་ལག་ཅིག་པར་ཆེས་བྱེད་འདུག་ལབ་ཤག་ར། ཨ་ནི་ང་ཡི་བྱེད་མེད་པ་འདྲ་ཅིག་ཡིན་ག་ཤེ་ན་ཅ་ལག་འདི། ཨ་ནི་ཕོན་བཏང་ལབ་ཤག་ར། ཕོན་བཏང་ནི་འདི་བྱེད་ལབ་ཀེན་སེལ་བྱེད་ལབ། ཁྱོད་རང་ང་ཅིག་ཅ་ལག་ཉོ་རྒྱུ་ཞིག་དང་འོ་འདི་ཀེན་སེལ་བྱེད་ལབ། གཞན་པ་ལབ་ཁྱོད་རང་ང་ཅིག་པེ་ཤ་ཨོ་ཊོ་མེ་ཊིག་ཁྱོད་རང་ང་ཅིག་ཀཊ་ནས་འཐེན་གྱི་རེད་ལབ་ཤག་ར། ཡ་ང་ག་རེ་བསམ་ཁ་ཅིག་ལ་ད་ང་རྒྱ་གར་ལ་ཡོད་རེད། བིར་ལ་བསྡད་ཡོད་རེད། ང་ཅིག་ཀཊ་ནས་ངེད་ཀྱིས་ནི་ག་རེ་བསྐུར་ཞིག་ཉོས་མེད། ཨོན་ལའིན་ནས་ཉོས་མེད། ག་རེ་བསྐུར་ཞིག་ཉོས་མེད། ནམ་རྒྱུན་ང་ཨེ་མ་ཛོན་འགྲོ་ཉོས་ན་ཨ་ནི་ཁོ་གིས་ང་ཚོ་སྤྲད་ཀྱི་ར་པེ་ཤ། ང་ཞིག་ནི་ག་བ་བེང་ཨེ་ཀའུན་ཊི་ག་ཅིག་ཨིན་ཕོར་མེ་ཤན་སུ་ཅིག་ལ་ཡོད་མ་རེད། ག་རེ་ཡིན་ན་བསམ་སོང་ར། ངས་ལ་ནི་ངས་བསམ་སོང་ཁྱེད་ཁྱེད་ཚ་ལ་བསམ་སོང་ར། ཨ་ནི་ངས་ལྟ་དུས་སྐབས་སུ་དེ་ཡིད་དེ་ག་ཤེས་མ་སོང་། ཨ་ནི་ངས་ཡ་མེད་འགྲོ་ཞིག་བཏང་ཤ་ཡིན་ཡ། ཡ་དེ་ག་ཤེས་མེད། ཨ་ནི་ཡང་ཉི་མ་ཁ་ཤས་ཅིག་ལ་ཡང་ང་ལ་གོ་ནི་མ་ཨི་མེལ་ཅིག་ལ། ཨི་མེལ་ཌི་ཕ་རེན་ཊི་ཨི་མེལ་ཅིག་ལ་ར། ཡང་འོ་དེ་ལ་ཨེ་འདྲ་ལ་ཨོ་ལ་ར་ཡ། ཡང་གཅིག་པ་གཅིག་སིར་གཅིག་པ་གཅིག་སིར་ལ་ཤ། ཁྱོད་རང་གིས་USA་སྒོར་མོ་340་50་གི་ཅ་ལག་ཅིག་ཉོས་ཤག་ལ་ཟེར་ར། འོ་འདི་ག་ཅིག་པེ་ཤ་འདི་24་ཨ་ཝར་སི་བུ་ལ་ང་ཚོ་གི་པེ་ཤ་ཁྱོད་རང་ཅིག་ཨེ་ཀའུན་ཊི་ནས་འཐེན་གྱི་རེད་ལ་ཤག་ཨོ་ཊོ་མེ་ཊིག། གཞན་པ་ཁྱོད་རང་གིས་པར་ཆེས་དེ་བྱེད་མེད་ན་ཊོལ་ཕི་རི་ནམ་བར་ཅིག་སྤྲད་ཟེར་ར། ནམ་བར་ཅིག་བྲིས་ཤག་འོ་དེ་ལ་ཕོན་བཏང་ནས་ཀེན་སེལ་བྱེད་ལ། གཞན་པ་24་ཨ་ཝར་སི་རྗེས་ལ་ཁྱོད་རང་ང་ཅིག་ཅ་ཀཊ་ནས་USA་ཨི་ག་སི་འཐེན་གྱི་རེད་ལ་ཤག་ཨ་མ་ང་མགོ་ན་ད་ལྟ་སེ་ཀེན་ཌི་ཊའིམ་ལ་ར། Oh my god བསམ་སོང་ར། ཨ་ལེ་འོ་དང་པོ་དེ་འདྲ་བྱེད་དུས་སྐབས་སུ་ངས་མགྱོགས་པོ་མགྱོགས་པོ་ངས་ཀྱི་ཅིག་ཨེ་ཀའུན་ཊི་ལྟ་ཡིན། ང་རང་ཅིག་ཨེ་ཀའུན་ཊི་ཨོན་ལའིན་འདི་ཡོད་ར། ཕོན་བུ་ལ་ཡོད་ར། ཨེབ་དེ་བུ་ལ། ངས་ཀྱི་ད་འདི་ར་པེ་ཤ་འཐེན་མི་འདུག་ར། ཨ་ནི་པེ་ཤ་འཐེན་མི་འདུག་ཨ་ནི་ངས་ཨི་ག་སི་ལྟ་ཡ་ངས་ཀྱི་རྫུན་མ་འདྲ་བོ་ཅིག་རེད་བསམ་སོང་། པེ་པཱལ་འགྲོ་ནི་ང་ཡུ་སི་བྱེད་ཡིན་པས་སོ། པེ་པཱལ་ནི་ཅིག་བྱེད་འདུག་ལ་ཟེར་ར། ང་པེ་པཱལ་ནི་ཡུ་སི་ཁོ་ར་བྱེད་མ་ཡོད། སེ་ཀེན་ཌི་ཊའིམ་ཨི་མེལ་གཞན་པ་ལས་ནི་ཡང་སེམ་ཨིན་ཕོར་མེ་ཤན་ཨེ་འདྲ་སླེབས་དུས་སུ་ང་ཏིས་ཤེས་ཟེར་ཡ། ངས་ཁོ་ལ་ལབ་ཡིན་པ། Oh my god ལབ་ཡིན་པ། ཨེ་འདྲ་འདྲ་སླེབས་འདུག་ལ་ཟེར་ངས་ལབ་ས། འོ་དེ། ཨ་ནི་འདི་རྗེས་ལ་ངས་བསམ་སོང་། ཨོ་ད་ཕོན་མ་བཏང་ངས་ལ་ངས་ཀྱི་སི་ཀེམ་རེད་འདུག་མི་འདུག་ལྟ་བ་བསམ་སོང་། ངས་གུ་གལ་བྱེད་དུས་སྐབས་སུ་འདི་སི་ཀེམ་རེད་ཤག་ཕོན་མ་བཏང་ལ་སུ་ཡ་ཕ་ལ་ཕོན་མ་བཏང་ལ། གལ་སྲིད་ཁྱོད་ཀྱིས་ཕོན་བཏང་བ་ཡིན་ན་ཡ་པེ་ཤ་ཀཊ་ཆེ་སར་ད་དེ་དུས་ཡ། འོ་དེ། ཨེ་འདྲ་རོ་ཞིག་ན་ཧང་མ་སང་ང་ཚོ་ག་འདྲའི་ཝོག་ཤེས་ར་ཧང་མ་ང་ཚོ་སི་ཀེམ་མར་མ་ར། ཨ་ནི་ག་རེ་ཆགས་ལབ་ན་ཕོན་བཏང་ག་ཕྱིན་ན། I don't know. ཁོང་ཚོ་ཡིས་ང་ཅིག་ཨིན་ཕོར་མེ་ཤན་མང་ང་ལེན་རྒྱུ་ཡོད་རྒྱུ་རེད། ཨོ་ཁྱོད་འདི་ག་རེ་འདི་ག་རེ་ལབ་ན་ནི་ཨེ་འདྲ་ཕྱིན་ནས་མི་ལ་ལྐུགས་པ་བཟོ་དགོས་བསམ་ཡོད་རྒྱུ་རེད། པ་ལ་སི་ང་ག་རེ་ཤོག་ཆགས་ལབ་ན་ཁོང་ཚོ་ལ་ང་ཅིག་ཨི་མེལ་ག་འདྲས་ར། ངེད་ཀྱིས་ནི་ཨི་མེལ་སུ་གཅིག་ལ་སྤྲད་མེད། Yeah, so confusing. ང་ཡི་ཏིས་ཞིག་གོ་ནས། But ངས་གུ་གལ་བྱེད་དུས་སྐབས་སུ་སི་ཀེམ་རེད་འདུག་ཕོན་མ་བཏང་ལབ་སོང་། འདི་རྫུན་མ་རེད་ལབ་སོང་། ཁྱོད་རང་ཕོན་བཏང་པ་དེ་བྱས་ན་ཁོང་ཚོས་ཁྱོད་ཀྱི་ཨིན་ཕོར་མེ་ཤན་འདྲ་བོ་ལེན་ནས་ཨ་ནི་ཁྱོད་རང་ཅིག་ཀཊ་ནས་བེང་ཨེ་ཀའུན་ཊི་ནས་པེ་ཤ་འཐེན་གྱི་ཡོད། ད་འདི་ང་ཧ་གོ་མེད་ཞེ་དྲག་ཞེ་དྲག་ཡ། བྱུང་སྲིད་ཀྱི་ར། ད་སི་ཀེམ་ལབ་ན་དེ་དུས་ཚོད་ལ་འོ་ར། ད་འདི་ར་འོ་ད་ག་རེ་འོ་གི་ཕོན་བཏང་ག་རེ་ག་རེ་བྱུང་སྲིད་ཀྱི་རེད། འོ་དེ་དཔེ་ཞེ་དྲག་ཚ་བོ་འདུག་ཨ་ནི་འོ་དེ་གཅིག་བྱས། ཨ་ནི་གཞན་པ་ཅིག་དེང་སང་སི་ཀེམ་མང་པོ་བྱས་ད། སྔོན་མ་ཡིན་ན་ཕེ་སི་བུག་ལ་ནི་ཏིས་ཅིག་སེབ་འགྲོ་ཡོད་རེད། ཕེ་སི་བུག་ལ་འདི་ག་རེ་ཡོད་མ་རེད། ཕེ་སི་བུག་ང་ཚོ་སྤུན་ཀྱག་གྲོགས་མོ་གྲོགས་པོ་ནི་སྔོན་མ་སྔོན་མ་དང་པོ་དང་པོ་ཕེ་སི་བུག་ལ་འདི་སྐབས་སུ་ང་ཚོ་འོ་འདི་རེ་ཡུ་སི་བྱེད་ར། ཕེ་སི་བུག་ལ་ང་ཚོ་ལོ་ཆེན་པོ་མི་ག་ཚོད་ཡོད་རེད། བོད་པ་ལོ་ཆེ་མང་ཆེ་པོ་ཕེ་སི་བུག་ལ་ཡོད་རེད། ཨིན་སི་ཊ་གྷ་རམ་ལ་ཡོད་མ་རེད། ད་དེང་སང་ཕེ་སི་བུག་ལ་དཔེར་ན་ཨེ་འདྲ་སི་ཀེམ་བྱེད་མཁན་འདུག་ཨ་ཡ། ད་རང་ཚོ་བུ་མོ་ཡིན་ག་ཕྱིན་ན་བུ་དེ་འདྲ་གི་མེ་སེ་ཇི་སླེབས་འདུག་ལབ་སོ་འདུག་ཨ་ཡ། བུ་འདྲ་པར་བཞག་ནི་ཀོ་རི་ཡན་བུ་རོ་པར་བཞག་བུ་རྫིག་པོ་རོ་པར་བཞག་ཀོ་རི་ཡན་བུ། འོ་དེ་ག་ལ་ཡོད་ཨེ་འདྲ་ལབ། མིང་རྫུན་མ་འདྲ་བོ་བྲིས། ཨ་ནི་མེ་སེ་ཇི་བཏང་ནས་ཡ། ང་ཨར་མི་ལ་ཡོད། ང་ཁྱོད་ལ་དགའ་གི་འདུག་ང་ཚོ་གཉིས་ཆང་ས་བྱེད་དགོས། ཨ་ནི་གྲོགས་པོ་ཆང་ས་བྱེད་དགོས། ད་ལྟ་ང་ཏིས་ཅིག་པེ་ཤ་མེད་ཊའིབ་ཅིག་ཡ། ཁྱོད་རང་ང་ལ་པེ་ཤ་བཏང་དང་། ད་ལྟ་བཏང་དང་། ཨ་ནི་ངེད་ཀྱི་མཇུག་མ་མ་ལེན་ནས་ཐུག་ནས་ཁྱོད་ཆང་ས་བྱེད་དགོས། པེ་ཤ་པུ་ར་ཕར་རང་ཅག་སྤྲད་དགོས། ཨེ་འདྲ་ལབ་ནས་ཁ་ཤས་ན་ཡང་བུ་མོ་ཁ་ཤས་ཡོད་རེད། ཌེ་སི་པ་རེཊ་ཡོད་རེད། ཆང་ས་བྱེད་ཡ་ལ། སྙིང་རྗེ་ལོན་ལི་འདྲ་བོ་ཡོད་ན་ཨ་ནི་ལྐུགས་པ་འདྲ་བོ་བཟོས། པེ་ཤ་འདི་བཏང་ལབ། པེ་ཤ་བཏང་ཚར་ཨ་ནི་ག་བྱེད་ཀྱི་ཡོད་ན་ཧ་བ་བློག་བྱེད་ཀྱི་ཡོད་ན་གི་ཌི་ལིཊ་བྱེད་ཀྱི་ཡོད་ན་གི་པེ་ཤ་མང་ང་ལེན་གྱི་ཡོད་ན་ཧང་ཧང་མེད་ར། བུ་འདྲ་བོ་ཞིག་ན་ཡང་བུ་མོ་སྙིང་རྗེ་བོ། བུ་མོ་སྙིང་རྗེ་བོ་ཡ། ཨེ་ཤི་ཡན་བུ་མོ་སྙིང་རྗེ་བོ། ད་ཨིན་ཇི་པིན་ཡིན་ཟེར། སུ་ཡིན་ན་ཡང་བུ་མོ་སྙིང་རྗེ་བོ་ཞིག་པར་བཞག་ཡང་བུ་ལ་ལབ། ང་ཁྱོད་ལ་དགའ་གི་འདུག་ལབ། ཁྲུས་རོ་ཏིས་ཤིག་བཤད། ཨ་ནི་དེ་རྗེས་ལ་བུ་ལ་ལབ་ཀྱི་ལ། ང་ལ་པེ་ཤ་བཏང་དང་། ང་ཁྱོད་ལ་དགའ་གི་འདུག་འདི་ན་ཡང་བུ་ཡང་སྙིང་རྗེ་གོ་མ་སོང་ཡིན་ན་ཡང་བཏང་གི་ར་པེ་ཤ། ཨེ་འདྲ་འགྲོ་འདུག Please be careful guys. དེང་སང་ཕེ་སི་བུག་ནི་པེ་ཇི་རྫུན་མ་འགྲོ་ནི་རང་ཚོ་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་འགྲོ་ལེ་ན་ཨེག་སེབ་མ་བྱེད་རོགས་བྱེད། ཨེག་སེབ་མ་བྱེད། ཨ་ནི་མེ་སེ་ཇི་ལེན་ད་པ་ནི་ཡ་མ་བྱེད་རོགས་བྱེད། ང་ཡ་ཨེ་འདྲ་རེད། ད་ང་ལ་ཕོན་མང་པོ་ཞིག་སླེབས་འདུག་ང་ཕོན་མང་པོ་ཨེར་ཊེལ་འདྲ་བོ་དང་ཨ་ནི་མཚམས་མཚམས་ཨན་ནོན་ནམ་བར་ལ་ཕོན་སླེབས། ང་ཕོན་ཅེག་ཀྱང་མེད། ཨན་ནོན་ནམ་བར་ནི། ཨན་ནོན་ནམ་བར། ཕོན་ཅིག་སླེབས་འདུག་པ་སི་ཀེམ་ཡིན་ང་ཧོ་མི་འདུག་ར། ང་ཀྱང་མེད། ང་ལུགས་སྲོལ་ཅེག་མེད་ཕོན་ཡ། ད་དངོས་གནས་ཀྱི་ཕོན་ད་ཡིན་ན་ང་ལ་ཝ་ཊི་སེབ་ཀོན་ཊེག་བྱས་ཡིན་པ་རེད། ང་ལ་ཟེར་ས་ཕོན་མང་ཆེ་ཝ་ཊི་སེབ་ཡོད་རེད། ང་འདི་ལ་ཡོད། ང་ཁྱོད་ང་འདི་རྩམ་པ་དགོས་འདུག་ལབ་ཡ་ར། ང་དེ་གི་འདི་ཕོན་ཝ་ཊི་སེབ་མེ་སེ་ཇི་སླེབས་ར། ཕོན་མང་པོ་སླེབས་འདུག་ངས་ཅེག་ཀྱང་མེད། ཁོ་འདི་ཕོན་ནམ་བར་ཧ་མ་གོ་ན་ར་མིང་སེབ་མེད་ན་ཁོ་ཕོན་ཅེག་ཅེག་ཡིན་པ་འདི་མོ་རང་ཧ་གོ། ཨོ་ངས་ལ་ལྟ་གི་རེད་དོ། ཝ་ཊི་སེབ་ལ་མགྱོགས་པོ་ཡོང་རོགས་ནས། ཨོ་སུ་འདུག་ལྟ་གི་རེད། འདི་ངས་ང་ཇི་ལྟར་ཡིན་ན་རང་ཅིག་ཡོད། ཕོན་ལ་ཅེག་ཀྱང་མེད་ཡ་དང་པོ་ཉིད་ལ། ཁ་ཅིག་ལབ་ན་ཁོ་ཅིག་ནམ་བར་འདི་ཏིས་ཅིག་པབ་ལིག་ལ་ཡོད་ཙང་ཁོ་ཡི་ད་རྩམ་པ་ར་བཙོང་སི་མ་སི་བི་ར་བཙོང་བྱེད་དུས་ཁོ་ཡི་ནམ་བར་འདི་ཏིས་ཅིག་ཨེ་རེ་བཞག་དུས་སྐབས་སུ་ཨ་ནི་མི་སུ་ཡིན་ན་མིན་ཕོན་ལས་སུ་ཡི་ར་དེ་ཏིས་ཅིག་ཤེས་ན་ཚོ་ད། ཨོ་ཅི་ནས་ང་དང་པོ་ཉིད་ཌའི་རེག་ཝ་ཊི་སེབ་ནང་འགྲོ་གི་ཡོད་ར། གལ་སྲིད་དངོས་གནས་ད་བོད་པ་ར་ཡིན་ན་ཨོ་ཀེ་སྐད་བཤད་རོགས་བྱེད། བྱེད་པ་རྒྱ་གར་ར་ཡིན་ན་ང་འདི་བྱེད་མེད་ཡ། རེད། ངའི་ལས་ཀ་ཡོད་སྐད་ཆ་ཁ་ཁ་ར་ཡ་སུ་ཡིན་ནས་པས། ཨ་ནི་གཅིག་གཞན་པ་ག་རེ། ཨ་ནི་གཞན་པ་དེ་ང་ཚོ་ཡུ་ཊུབ་སྐོར་ལ་ཡིན་པས། ཡུ་ཊུབ་གི་གཅིག་ཡོད་ཀ་མེན། འོ་ན་འོ་དེ་གཅིག་ལབ་བཞག་པ་ར། ང་རང་ཚོ་ཡང་གཅིག་ཕན་ཐོགས་རང་སོང་ད་དེ་ཚང་མར་ཕན་ཐོགས་ར། ད་ཡང་ང་ཚོ་བོད་པའི་ཡུ་ཊུབ་པར་ཁོ་རང་ཚོ་ལ་ཕན་ཐོགས་རེད། ཨ་ནི་ང་རང་ཚོ་བོད་པའི་མི་མང་ཨ་ནི་ང་རང་ཚོ་ལ་ད་ཀ་མེན་ད་དེ་ག་འདྲ་ལབ། ཨོ་ཀེ་ངས་གཅིག་ལབ་དགོས་ར། ད་ང་ཚོ་ད་ལྟ་འདི་བརྙན་ཐུང་འདུག་ད་བརྙན་ཐུང་འདི་ནང་ལོགས་གལ་སྲིད་ཡག་ག་བལྟས་མཁན་བྱས་ན་ཀ་མེན་ཡག་ག་བལྟས་མཁན་བྱས་ན་ཨོལ་ཝེས་ཡག་ག་བལྟས། ཨ་ནི་སྡུག་ག་བལྟས་མཁན་བྱས་ན་ད་ང་ཚོ་སྡུག་ག་བལྟས་མཁན་བྱས་ན་ཡ་ཁོ་ཨེ་ཀོན་འདི་ཁོ་ཅི་ཀ་མེན་འདི་གི་ད་པོ་རོ་ཕའིལ་པིག་ཅར་འདུག་ང་ཚོ་གུ་གལ་ཤར་གི་པོ་རོ་ཕའིལ་ནང་ལོགས་རྒྱུག་ཨ་ནེམ་འདི་ར་འདི་ནང་ང་ཚོ་ཅི་ཁོ་ང་ཚོ་ཅི་ཧེ་ཊར་ཡིན་པ་ལམ་སང་གོ་ཧེ་ཊར་ཡིན་ན་དུས་ལྟ་ཡོད་ད། བི་ཌིའོ་ཚང་མ་ང་ཚོ་ཧེ་ཊི་ཀ་མེན་རྐྱང་རྐྱང་བལྟས་གི་རེད། ཡག་ག་བལྟས་མཁན་བྱས་ན་ཡ་ཁོ་པོ་རོ་ཕའིལ་ནེམ་གི་ར། བི་ཌིའོ་ཚང་མ་ཡག་པོ་དེ་རེད། Good job, good, good, good ལབ་ཡ་ད་ཅིག་མང་པོ་བརྗོད་ར་ད། ད་འོ་དེ་རེད་ད། ཧེ་ཊར་ཡིན་པ་ཡ་ཀ་མེན་སྡུག་ཅག་བལྟས་མཁན་བྱས་ན་ཡ་ལམ་སང་འོ་ད་ཧ་གོ་རུ། འདི་ང་ཊི་རིག་འདི་ད་ལྟ་ང་ཤི་ནས་ཧ་གོ་ས་ཁ་ལ་ན་ཁྲི་ལས་ང་ལབ་ཙན་དེ་ཡ། འདི་ཉིད་ལ་ད་ང་ཡུ་ཊུབ་ཚུ་ནས་ད་ལོ་མང་པོ་འགྲོ་གོ་ར་ད་ཡིན་ནས་འདི་ཉིད་ལ་ཅེ་ང་ཧོང་མེད། འདི་ང་ཀ་མེན་གཅིག་པོ་ད་ཡོད་ར་ཧེ་ཨོ་སྡུག་ཅག་ལ་འདུག་ལ་ཅག་ཨ་ནི་འོ་དེ་རང་ད་པོ་རོ་ཕའིལ་ནམ་གྱི་ར་པོ་རོ་ཕའིལ་པིག་ཅར་ནང་ལ་ནེམ། ཨ་ནི་བི་ཌིའོ་ག་ཚོད་ལ་ཁོའི་ཀ་མེན་སྡུག་ཅག་བལྟས་འདུག་སྡུག་ག་བལྟས་ཀྱི་ག་དུས་པུ་ངའི་བི་ཌིའོ་ཚང་མ་ལ་སྡུག་ག་བལྟས་ངེས་ཆེ་ཡག་ག་ཡག་ག་བལྟས་ངེས་ན་ཚང་མ་ཡག་ག་བལྟས་ངེས་ཆེ་འོ་དེར་ཆ་ཡ་རང་ཚོ་དེ་ལྟ་ཡ་ན་ཧ་གོ་རེད་ཡ། ཧེ་ཊར་ཡིན་པ་ལམ་སང་གོ་རེད་ཡ། ཧེ་ཊར་ཡིན་ན་ཏག་བི་ཌིའོ་ཁོ་ཀ་མེན་ཚང་མ་གཏོང་གོ་རེད། ཁོ་ཡ་བི་ཌིའོ་ག་ཡི་ར་དེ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 ་འོ་དེ་གཏོང་གོ་རེད་མ་རེད། རའིཊ། རེད། ང་ཚོ་ཡི་སྔོན་མ་ནས་ཧ་གོ་ས་དང་པོ་དང་པོ་ལ་ཀོ་མེན་ད་ང་ཡུ་ཊུབ་སུན་ཨོ་སི་ཊུ་གོ་ར་དེ་དུས་སྐབས་སུ་ངས་ག་རེ་ནོ་ཊིས་བྱས་ལབ་ན། དང་པོ་ཉིད་ལ་ད་ང་ཚོ་འདི་ནོ་ཊིས་ཆགས་ཀྱི་མིན་ད། དེ་རྗེས་ལ་ད་ཁ་ཤས་མིང་འདུག་ཡ་རྟག་པར་མེ་སེ་ཇི་སྡུག་ཅག་སྡུག་ཅག་ལབ་ན་ང་ཚོ་མཚམས་མཚམས་ཨེ་ཊེག་ཆགས་ད། ཨོ་འདི་ཏིས་ནི་ཨོ་འདི་ཡང་བེཌ་ཀོ་མེན་གོ་ནི་མ་ལས་ཤ་ལས་ཤ་བི་ཌིའོ་རྟག་པར་ལ་འདི་བེཌ་ཀོ་མེན་བཏང་གི་འདུག་ལས་ཤ། ཨེ་ནས་ནི་ཤི་ན་ང་རི་ཡ་ལའིཛ་བྱས་སོང་། ཨོ་འདི་ད་སྔོན་མ་ནས་བེ་ང་ལ་སྡུག་ཅག་ལབ་ལས་ཤ་ཡ་འདི་ནེག་སི་ལ་ར་འདི་བེ་སྔོན་མ་བེ་ནི་ལ་ཡི་འདུག་འདི་རྟག་པར་ལ་ཡག་པོ་ལབ་ཡ་ཞིག་ནོ། འདི་ཡག་པོ་རྟག་པར་ཡག་པོ་ལབ་ཡི་འདུག་ལ་ང་ཚོ་ཏིས་ཅིག་ཨོ་ཁེ་འདི་ད་རྟག་པར་ཡག་པོ་ལབ་ཡི་ལ་ང་ཚོ་ཏིས་ད་དེང་སང་ཧ་གོ་ད་ཡ་མི་ད་འོ་དེ་ཧ་གོ་རེད། ཨེ་ཀའུན་ནི་ད་ང་རང་ཚོ་ཏིས་དྲན་པ་ཡོད་ར་ཁ་ན་སྙིང་རྗེ་སཔོར་ཊར་གི་རྟག་པར་སཔོར་ཊིབ་མེ་སེ་ཇི་ལི་རེད། ཀོ་མེན་ལི་རེད། ཧེ་ཊར་སི་གི་མང་ཆེ་ཡང་ཧེ་ཊི་ཀོ་མེན་སི་ལི་རེད། བཊ་མཚམས་མཚམས་ཁོང་ཚོ་ཁ་ཅིག་ལབ་ན་ བི་ཌིའོ་ཆོ་མི་འདུག་བི་ཌིའོ་དེ་འདྲས་བཟོ་ཡ་ཡོད་མ་རེད། ཡང་བསླབ་བྱ་བྱེད་ཡིན་འདུག་འདུག་བྱས་ནས་ཡང་ང་ཚོ་ལ་དེ་ཞིག་མ་འཐེན་ཡ་ཅིག་ཡོད་ཡ། བཊ་འདི་ཚོ་ག་རེ་ཧེ་ཊར་རེད། ཡིན་གྱི་ཧེ་ཊར་རེད། ག་ལ་ནི་ ཧེ་ཊར་རེད། བཊ་ང་ཚོ་ལ་ཡང་ཡག་ཏོག་བྱས་ནས་ཡང་ནག་པོ་ལབ་ཡ་ཅིག་ཡོད། ཡང་དེང་སང་འོ་ད་འདི་ང་ཚོ་ག་འདྲས་ཟ་བ་ཟེར་ན་འདི་གོ་གོ་ཞིག་དང་ང་ཚོ་ཅིག་མིང་དུ་ཡུ་ཊུབ་ལ་ནི་གོ་གོ་ཅིག་ཡ་འོ་དེ་པོ་རོ་ཕའིལ་པིག་ཅར་དང་འོ་དེ་ལ་ཀི་ལིག་བྱེད་ག་བྱས་ན་འདི་མེ་སེ་ཇི་ག་རེ་ག་རེ་བཏང་འདུག་ང་ཚོ་ལ་བི་ཌིའོ་ག་རེ་ག་རེ་ལ་ཀོ་མེན་ཊི་ག་རེ་ག་རེ་བཏང་འདུག་པོ་ར་ཐོན་གྱི་རེད། ཨ་ནི་རང་ཚོ་བཏང་ཡོད་ཁྲོད་ན་ཧེ་ཊར་རེད་དོ་ཧེ་ཊར་མ་རེད་དོ་འདི་ང་ཚོ་ལ་ཀོ་མེན་ཊི་ག་འདྲས་འདྲ་བོ་བཏང་འདུག་ད་ལྟ་འདི་བརྙན་ཐུང་དུ་རང་ལྟ་དུས་ད་འདི་ཁོ་རང་ན་ད་ཧ་གོ་ཅིག་བྱས་དཔེ་ལས་སླ་བོ་ད་ང་ཚོ་བརྙན་ཐུང་བཟོ་མཁན་བོད་པའི་གི་ཡུ་ཊུབ་པར་ཡིན་ན་རེད། ཨ་ནི་ང་རང་ཚོ་ད་ལྟ་ལྟད་མོ་ལྟ་མཁན་ཡིན་ཅིག་ཡིན་ན་རེད། བི་ཡུ་ཝར་སི་ཡིན་ན་རེད། ཀོ་མེན་ཊི་ནམ་རྒྱུན་ཀོ་མེན་ཊི་ལྟ་ཡ་དགའ་བོ་ཡིན་ན་ཡ་ལྟ་ད་ཡ་ལྟ་ཡ་ཡོད་ད་འདི་ཊིག་ང་ཚོ་ཤི་ནས་ཧ་གོ། ད་གཙོ་བོ་དེ་ང་ཚོ་དེ་མེན་གཙོ་བོ་ག་ལབ་ན་སི་ཀེམ་དེ་རེད་ར། སི་ཀེམ་ད་སི་ཀེམ་གཅིག་ད་ལྟ་སྙིང་རྗེ་ཁྲིད་ལས་ཁོ་རང་བྱུང་གི་ར། འོ་དེ་ལ་ཡ་གལ་ཆེན་པོ་མཐོང་ས་ལ་ནས་དཔེ་ཆ་དེ་ད་སྒོར་མོ་300་400་བརླག་ནས་བས་གལ་ཆེན་པོ་ར། ད་མང་པོ་ར་ཌོ་ལར་ར་ཡ་འབྱོར་མོ། ང་ཚོ་སྒོར་མོ་100་200་ཡིན་ན་མ་ར་ཡ། གལ་སྲིད་སྒོར་མོ་ཕྱི་རྒྱལ་གྱི་སྒོར་མོ་100་200་300་དེ་ཀོན་ཝར་བྱས་ན་100་ལོག་ཟ་གི་འདུག་འོ་དེ་རོ་ར། ད་པེ་ས་ག་རེ་ཡིན་ནའི་མང་པོ་ར། ཌོ་ལར་50་ལབ་ན་རེད། 200་ལབ་ན་རེད། 20་ལབ་ན་རེད། མང་པོ་རེད། ཨ་ནི་གཅིག་དེ་ད་ལྟ་ང་ཚོ་ད་བོད་པ་དེ་ཚོ་ད་ཚོང་ནས་ཡར་སླེབས་ཀྱི་ཡོད་རེད། ལྡི་ལི་ལ་དངོས་གནས་ལ་འདི་མང་པོ་ཞིག་འགྲོ་འདུག་ད་དངོས་གནས་བྱས་ཙང་དེ་སྤུ་གུ་བ་ཅ་གེང་བ་ཅ་ཅོར་གེང་ལབ་ཡ་འདྲ་བོ་དང་ཨེ་འདྲ་མང་པོ་ཞིག་ཁྱབ་འདུག་འོ་དེ་ཁྱེད་རང་ཚོ་ལྕགས་པོ་བྱེད་རོགས་བྱེད། ང་ཚོ་སེམས་པ་གཏིང་ནས་ལབ་ཀྱི་ཡོད་ད་དྲང་པོ་བཤད། ཨ་ནི་སུ་དང་སུ་ཡིན་ནའི་རྣམ་པ་ཚོ་སུ་ཡིན་ནའི་སྤུ་གུ་དང་སོ་སོ་བུ་མོ་དང་ལྕགས་པོ་བྱེད་རོགས་བྱེད། ད་ལྟ་ད་རྡོ་རྗེ་གདན་ནས་ཡར་སླེབས་ཀྱི་ཡོད་རེད་མར་སླེབས་ཀྱི་ཡོད་རེད། དེ་ས་དེ་ནས་ན་ཚ་ཅིག་ཁ་ཤས་དང་དངོས་གནས་རྫུན་མ་ཧ་མོ་འདུག་འདུག་ན་ཚ་དར་འདུག་ན་ཚ་ཅིག་འདུག་ན་ཚ་འདི་ད་ཧ་མ་ས་ངེད་ཀྱི་སྔོན་མ་ངེད་ཀྱི་ཁ་སང་བི་ཌིའོ་དེ་ལ་ངས་དེ་ལབ་པ་ནེ་པཱལ་འདྲ་བོ་ལ་ཁྱབ་ཤག་ལབ་ཡིན་མ་ཞུ། ངེད་ཀྱི་ནེ་པཱལ་གྱི་ན་ཚ་འདི་ཁྱེད་ནི་སླེབས་ལ་གོ་མ་རེད་ད་ཡ། ནེ་པཱལ་འདྲ་བོ་ཅིག་ཁ་སང་ངས་ནིའུ་སི་མཐོང་། ང་ཚོ་ཡི་པོའིན་ཊི་བཙུགས་མ་རེད་འདི་རོ། ང་ཚོ་ཡི་ནེ་པཱལ་ནི་རེད་ལབ་མ་རེད་ད། ང་ཚོ་ཡི་ག་རེ་ལ་ནེ་པཱལ་ལ་ཁྱབ་འདུག་ལ། ནེ་པཱལ་ལ་ཏིས་ཅིག་ཁྱབ་འདུག་ལ། ད་ལྟ་རྒྱ་གར་ལ་ཏིས་ཅིག་ཁྱབ་ཡ་ཁྱབ་ཞིག་དང་པོ་ངས་ལ་ནེ་པཱལ་ལ་ནི་གོ་སོང་། ངས་འདི་བཞིན་ནེ་པཱལ་ལ་ཡིན། ངས་ཀྱི་འདི་that doesn't mean ངས་ཀྱི་ནེ་པཱལ་མི་འདི་ཚོ་ཡི་ང་ཚོ་ལ་ནེ་པཱལ་ནི་ཁྱེད་ནི་ན་ཚ་འདི་འདི་འདྲ་ཨེ་འདྲ་ལབ་ཡོད་མ་རེད། ཁ་སང་ང་ལ་ཀོ་མེན་ཊི་རེ་ཞུ་ད། ལགས་སོ། ཨོ་ཨེ་ལ་ས་རྒྱ་གར་ནི་ག་ལི་རོ་འདི་ཁ་ལ་བན་ཅོད་ལ་ཡ་འོང་འདུག་བན་ཅོད་ལ་ཞུ་ཡ་འོང་འདི་ལ་ཨེ་ལ་ས། ནེ་པཱལ་འདྲ་བོ་ལ་བན་ཅོད་ལ་ས་ར་ཨིན་ཌི་ཡ་ནི་རེད་ལ་ན་ཚ་འདི་ལ་ས། ད་ག་རེ་མ་ག་རེ་ནས་ར་ཁྱེད་རང་ཚོ་རྣམ་པ་ཚོ་འོ་ལེ་དམ་སང་འདི་མ་བྱེད་པ་བྱས་ང་ཚོ་གི་ སྐད་ཆ་ཡག་པོ་ཞིག་ཉན་དང་། ངས་གང་ལ་ཡིན་ལབ་ན་ནེ་པཱལ་ལ་ཁྱབ་འདུག་ལབ་མ་ཤེས། ནེ་པཱལ་གྱི་ན་ཚ་འདི་ཁྱེད་སླེབས་ལབ་ཡོད་མ་རེད། ད་འདི་ཁར་ད་སླེབས་པ་སླེབས་འཇོག་ས་ལ་ ད་འདི་ད་གལ་མ་རེད་ད། ད་ང་ཚོའི་མི་སི་ཨན་ཌར་སི་ཊེན་ཌིང་ཆགས་ཡོད་མེད་ན་ང་ཚོའི་ཕ་ཆགས་ཡོད་རེད་མེད་ན་ཁོང་ཚོའི་ང་ཚོ་ཆགས་ཡོད་འདི་རུ་འགྲོ་དུས་དུ་ད་དངོས་གནས་རྫུན་མ་ཨེ་ཅི་ཧ་མོ་ད་ཞིག་ཞེད་སྣང་ཚོ་སྐད་སྐྱེ་གི་འདུག་ཡིན་ན་ཡང་སོ་སོ་ཡང་ཅིག་གཙང་གཙང་མ་དེ་ར་བ་ད་ལག་པ་བཀྲུས་ད་ག་རེ་ཡིན་ན་བས་ཡ། ཨོ་ཁེ་ད་ཐོས་དོན་པ་ཚང་མ་སོ་སོ་ལྕགས་པོ་བྱེད་རོགས་གྱིས། ད་ལྟ་ས་ཆ་ག་ནས་ག་ནས་ཕེབས་ཡོད་ན་རེད། ག་བ་ལ་འགྲོ་གི་ཡོད་ན་རེད། ག་རེ་ཡིན་ན་བས་མ་རེད་ར། རེད། གཅིག་ལ་མེ་སེ་ཇི་སྟེར་ཡོད་གཞན་པ་གཅིག་ལ་ཡོད། ཨ་རེ་ག་རེ་ལབ་མེད་ད། ད་ལྟ་ང་ཚོ་ནེག་སི་ཊི་ལོ་ཀེ་ཤན་ལ་ཡོད། ཁྱོད་ཚོ་ཧ་གོ་རེད། རྒྱབ་ལོགས་ད་ལྟ་ང་ཚོ་ནང་ལ་ཡོད་མ་རེད། ད་ལྟ་ནེག་སི་ཊི་ལོ་ཀེ་ཤན་ལ་ཡོད། ཨ་ནི་སང་ཉིན་ཡང་ལས་ཀ་བྱེད་ཀྱི་ཡོད། ཨ་ནི་རང་ཚོ་ལ་ཨོ་བི་ཡས་ལི་ང་ཚོ་ཡིན་འདུག་སུ་ཡིན་རེད། ཡིན་འདུག་ལེ་འོ་ར། ད་ལྟ་འདི་ལའི་དེ་གལ་ཆེན་པོ་མཐོང་ཙང་འགྲོ་དེ་ང་ཚོ་གི་ཏུ་པུ་ཏུ་ལ། ཨོ་ད་ལྟ་ང་ཚོ་ད་ནང་བསྡད་དུས་ཨ་ནི་དྲན་པ་གསོས་ས་ཡ། ཨ་ནི་ཁོ་ཡི་ལ་རྒྱ་རོ་ལ་སང་ཉིན་ལ་ན་ལ་ག་རེ་ཡོད་མ་རེད་ལབ་པ། ང་ཡང་ང་ཚོ་གི་སི་ཀེམ་འདྲ་བོ་ཅིག་བི་ཌིའོ་འདི་ལ་སྐྱོད་དེ་ང་ཚོ་པུ་རུཕ་དེ་ང་ལ་ཨི་མེལ་བཏང་རྒྱུ། ཨི་མེལ་ཐེངས་མ་གཉིས་ལ་སྙིང་ཆ་ངེད་ཀྱི་དེ་ལ་སྟོན། ཁོ་ཡི་ཁོ་ལ་བཏང་ཡིན། ཁོ་ཡི་བཞག་གི་རེད། ཨ་ནི་འདི་ཕྱི་ནས་ང་ཚོ་ཡི་བི་ཌིའོ་འདི་བཟོ་ཡིན། བཞག་འོ་ར། ཨ་ནི་ཁྱེད་རྣམ་པ་ཚོ་ང་ལས་དོ་ང་ཨེ་འདྲས་ཅིག་བསམ་ར། ཨ་ནི་བསམ་རྒྱུ་དེ་དང་པོ་ཉིད་ལ་གཞན་པ་ཡང་དྲན་པ་བརྗེད་རུ་དེ་ཡ་སང་ཉིན་ལ་གོ་གནངས་ཉིན་ལ་དེ་ད་ལྟ་མགྱོགས་པོ་མགྱོགས་པོ་དེ་བཟོ་ཡིན། ཨ་ནི་ཨབ་ལོཌ་བྱེད་ཀྱི་ཡོད། རང་ཚོ་ལྟད་མོ་ལྟ་འདོད་རེད། ཨ་ནི་སོ་སོ་ག་རེ་ནས་བདག་པོ་བྱེད་རོགས་བྱེད་ར། འོ་དེ་ར་ཡིན་གཙོ་བོ་དེ། Bye guys. ཡ་ཡ། Good night. ཨ་ནི་འོ་དེ་ར་ཡིན། ཚང་མ་ནད་མེད་ཚེ་རིང་། ཨ་ནི་ཧེ་པི་ལོ་སར་ཨེ་ཌི་ཝན་སི་ལས། ལོ་སར་མ་ལས་ཉིན་ནས་ལོ་སར་ལས། ཡ་ཡ། ཡ་ཡ། བའི། Bye. Good night. ཆེ་ཡང་ཞི་མ་ཉིན་ཐུང་བྱེད་ཡོང་།